ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ད་ལྟ་གཟའ་ཉི་མ་གི་དགོང་དྲོ་ཆགས་བསྡད་ཡོད་རེད་ལ། ཡ་བོད་ནང་དང་རྒྱ་གར་ལ་མཚོན་ན་གཟའ་ཟླ་བའི་ཞོགས་པ་སྔ་པོ་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་གཤག་པའི་སྨན་བཅོས་ལེགས་པར་གྲུབ་པ་དང་། ཨ་ནི་མཚན་གཅིག་ལ་སྨན་ཁང་ནས་སྐུ་ངལ་གསོས་པའི་རྗེས་སུ་ད་ལྟ་བཞུགས་གནས་མགྲོན་ཁང་ལ་ཚུར་ཕེབས་པའི་ད་སྐུ་ངལ་གསོ་བཞིན་པ་གི་ཉི་མ་གཉིས་པ་དེ་ཆགས་བསྡད་ཡོད་རེད། ཉི་མ་གཉིས་པ་འདི་ཡིན་ན་ཡང་ད་ནངས་ཞོགས་པ་སྔ་པོ་ནས་ད་ལྟ་ངའི་རྒྱབ་ལོགས་ན་མཐོང་བའི་སྐུ་མདུན་གྱི་བཞུགས་གནས་མགྲོན་ཁང་གི་མཐའ་སྐོར་ལ་བོད་པ་ཚོ་ཨ་ནི་སྐོར་དང་སྐོར་བྱས་བྱས་སྨོན་ལམ་རྒྱག་མཁན་དང་ཨ་ནི་སྐོར་ར་གནང་མཁན་མཐོང་རྒྱུ་འདུག་དེ་ནས་ད་ལྟ་ང་ཚོས་གནས་ཚུལ་གསར་བ་ཅིག་རྒྱུས་ལོན་བྱུང་བ་ཡིན་ན། བོད་ནང་གི་བོད་རིགས་རང་སྐྱོང་ཁུལ་ཞེས་པ་གི་ས་ཁུལ་ཞིག་ཏུ་ཨ་ནི་རྫོང་རིམ་པ་དང་ཤང་རིམ་པ་གི་ས་གནས་སྲིད་གཞུང་གི་འགོ་ཁྲིད་ཚོ་དང་ལས་བྱེད་ཚོ་ཛ་དྲག་གི་ཐོག་ནས་བསྡུ་སྐོང་བྱས་བྱས་ཨ་ནི་རྒྱ་ནག་གཞུང་གི་ད་ཏཱ་ལའི་བླ་མ་ལ་གཤག་བཅོས་བྱེད་གི་ཡོད་རེད། གཤག་བཅོས་དེ་ད་པུས་མོ་རེད་ལབ་གི་ཡོད་རེད། དེ་ག་རེ་ཡིན་པ་གང་ཤེས། ཨ་ནི་དེ་ཡིན་དུས་སྐབས་ལ་ས་གནས་ཀྱི་བོད་རིགས་བོད་པ་དེ་ཚོ་གིས་ཨ་ནི་ཟིང་རྒྱག་པ་དང་ཡང་ན་ཅིག་བསང་གསོལ་དང་ཨ་ནི་ཕྱག་མཆོད་འབུལ་ལ་སོགས་པ་རྒྱ་ཆེན་པོ་བྱས་པ་ཡིན་ན་དམ་དྲག་བྱེད་དགོས་ཀྱི་ཡོད། ཨ་ནི་དོ་དམ་བྱེད་དགོས་ཀྱི་ཡོད། ཨ་ནི་དེའི་སྒང་ལ་ཉི་མ་འདི་ཚོ་གི་ནང་ལ་ཨ་ནི་གློག་ཡང་ཤོར་ཉན་གི་མ་རེད་ལབ་ནས་དམིགས་བསལ་གྱི་ཛ་དྲག་གི་བཀའ་རྒྱ་བཏང་ཡོད་པ་གོ་ཐོས་བྱུང་སོང་། དེ་ལྟར་རུང་ང་ཚོའི་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ལ་མཚོན་ན་ཡང་གནས་ཚུལ་ཞིབ་ཕྲ་གོ་ཡ་ལ་རེ་སྒུག་བྱས་ཡོང་མཁན་དེ་འདྲའི་མང་པོ་ཡོད་རེད། དེ་ནས་ད་ལྟ་ད་སྨན་ཁང་གི་ངོས་ནས་ཀྱང་གཤག་པའི་སྨན་བཅོས་ཞུ་མཁན་གྱི་རུ་ཁག་གི་སྨན་པ་གི་གཙོ་བོ་དེ་གིས་ནི་སྐུ་མདུན་གྱི་སྨན་བཅོས་ཡག་པོ་བྱུང་སོང་། ཨ་ནི་མགྱོགས་པོ་ཆ་ཚང་བ་དྲག་སྐྱེད་ཡོང་ཡ་གདེང་ཚོད་ཆེན་པོ་ཡོད། ཨ་ནི་སྨན་ཁང་ཡིན་ན་ཡང་གཤག་པའི་སྨན་བཅོས་ཞུ་ཡ་གི་གོ་སྐབས་བཟང་པོ་ཐོབ་པ་དེ་ཨ་ནི་ཆེ་མཐོང་ཆེན་པོ་ཅིག་ལ་བརྩི་གི་ཡོད། ཨ་ནི་ང་ཚོའི་སྨན་ཁང་ལ་ཡིད་ཆེས་གནང་བ་དེ་བཀའ་དྲིན་ཆེ་ལབ་ནས་དེ་འདྲའི་གི་གསལ་བསྒྲགས་སྤེལ་ཡོད་པ་དེ་ནང་བཞིན་རེད། ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་ངོས་ནས་ཡིན་ན་ཡང་ད་སྐུ་མདུན་གྱི་གཤག་པའི་གི་སྨན་བཅོས་བརྒྱུད་རིམ་ཆ་ཚང་བ་ཨ་ནི་ལམ་ལྷོང་ལྡན་པ་བྱུང་ཡོད་པ་དེ་ཡོངས་གྲགས་ཐོག་ནས་གསར་འགོད་བསྐྱངས་ཡོད་པ་ནང་བཞིན། དེ་ཡིན་དུས་ང་ཚོའི་བོད་ནང་གི་རྒྱ་ཆེའི་མང་ཚོགས་ཡིན་ན་ཡང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་གཤག་པའི་སྨན་བཅོས་ལེགས་པར་གྲུབ་པ་དང་ལམ་ལྷོང་ལྡན་པ་བྱུང་བ་མ་ཟད། ད་ལྟ་སྨན་ཁང་ནས་ཕྱི་ལོགས་ལ་ཕེབས། ཨ་ནི་བཞུགས་གནས་མགྲོན་ཁང་གི་ནང་དུ་སྐུ་ངལ་གསོ་བཞིན་པ་ཡིན་པ་གནས་ཚུལ་འདི་ཨ་ནི་བོད་ནང་གི་རྒྱ་ཆེའི་མང་ཚོགས་ལ་འཕྲོད་ཐུབ་པ་གི་རེ་བ་ཡོད། ཨ་ནི་VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་གྲོང་ཁྱེར་ནིའུ་ཡོག་ནས་གནས་ཚུལ་མཁོ་སྤྲོད་ཞུས་པ་ཡིན།